ད་གྲུབ་པ་རེད། ཨ་ནི། འོ་དེ་ཚང་པོའི་སྐུ་པར་དེ་དེ་གདན་འདྲེན་ཞུས་བྱས། ག་ད་ལྟ་ངའི་དཔོན་པོ་ཆགས་བསྡད་ཡོད་རེད། འོ་དེ་བཟང་པོ། ས། ངས་ཨ་མདའ་བར་དུ་དུས་ཚོད་པའི་གཉན་འཕྲང་དེ་འདྲ་ཅིག་ནང་ལོགས་ལ་ཡ། སྤྱན་རས་གཟིགས་ཀྱི་པའི་དགོངས་པ་སྒྲུབ་ཡག་ཅིག་གི་འོ་ད་ངས་འབད་རྩོལ་མཐའ་མ་འགག་པ་ཅིག་བྱས་པ་རེད། བྱས་ཙང་ཀ་དེ་ཨ་མདའ་འོ་དེ་བཟང་པོ་ཡི་ཐུགས་དགྱེས་པོ་ཞེ་དྲག་ཡོད་པའི་བཟོ་འདྲ་ཞིག་འདུག་ཨིན་ད་རེས་དེ་ང་རང་ཚོ་ཚང་མ་ལོ་དད་པ་དམ་ཚིག་གཙང་མ་ཅིག་གི་ཐོག་ནས་ཨེ་ནི་བརྟན་བཞུགས་གསུངས་བྱས་འདུག་སུ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ང་རང་ད་གིན་ཡང་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བྱས་ནས་ང་མིག་ཞག་འཁོར་སོང་། སེམས་ནང་ལ་ཅིག་འགུལ་སྐྱོད་ཞེ་པོ་ཅིག་ཐེབས་སོང་། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་ཡ་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་ཡ་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚབ་བྱས་ནས་མི་དང་མི་ཐུག་ནས། ངས་ཕལ་ཆེར་རྒྱག་རེས་རྒྱབ་དགོས་ས་རྒྱག་རེས་རྒྱབ་དགོས་ས་ད་ཧ་ལམ་མེད། ཡིན་ནའི་ག་ད་ཚང་མ་ལོག་ལ་ཡ་སྐད་ཆ་བཤད་ནས་བྱེད་ཡ་ཅིག་ངས་ཨ་མདའ་བར་དུ་བྱས་པ་རེད། འོ་དེ་བཟང་པོ་ཕལ་ཆེར་ཐུགས་དགོངས་པ་བབས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ཀ་ང་རང་ད་གིན་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་བྱས་མིག་ཞག་འཁོར་སོང་། གཞན་དག་ཡིན། གཞན་དག་ཞུ་ཡ་གང་ཡང་མི་འདུག་ང་ཚོ་ཚང་མ་ལོ་པའི་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་པ་རེད། ཨ་ནི་གཙོ་ཆེ་ཤོས་བོད་གངས་ཅན་གྱི་ལྗོངས་དང་ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་ཚང་མ་ལོག་གི་ང་ལ་ཡ་པའི་དད་པ་དང་མོས་པ་དང་དགའ་ཞེན་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས། དེའི་གང་ལྟར་དེ་མཐུ་ལ་བརྟེན་ནས་བོད་གངས་ཅན་གྱི་བསྟན་པ་དངོས་གནས་དྲང་གནས་ཀྱི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་འདི་འཛམ་བུ་གླིང་ཡོངས་ལ་མར་དུ་ཁྱབ་ཡག་ཅིག་གི་ཅིག་འགོ་ཅིག་ཚུགས་ཡོང་གི་འདུག་ག་ད་འདི་ཏན་ཏན་ཡོང་གི་རེད། ཨ་ནི། བོད་སྐྱོང་ལྷ་སྲུང་ཁྲིམས་ཀྱི་བོད་སྐྱོང་ལྷ་སྲུང་འདི་གི་ད་ངས་འགོ་ཁྲིད་བྱས་ལས་ཀ་བྱེད་ཀྱི་ཡོད་རེད། ད་གི་ཡང་ད་གནས་ཆུང་ཆོས་སྐྱོང་སྐུ་ཕེབས་བྱས་འདུག་ས་རེད་ལ། ཅེས་གང་ལྟར་ད་བོད་ཀྱི་བརྟན་མ་12་ལ་སོགས་པ་འོ་ད་འདི་ཡི་འདི་ཚང་མ་ལོ་ཅེས། གང་ལྟར་ངའི་རེ་འདུན་རུ་དང་དམིགས་ཡུལ་ཡོད་བསྡད་པ་འདི་ཚང་མ་ལོག་བསམ་ཚུལ་གཅིག་པ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་མི་ཡོངས་རྫོགས་ལོག་གི་གང་ལྟར་རྒྱལ་བ་རིན་པོ་ཆེ་གི་བསམ་ཚུལ་ག་རེ་ཡོད་པ་དེ་ཇི་བཞིན་སྒྲུབ་ཐུབ་ཡ་ཅིག་གི་ལྷ་སྲུང་སྡེ་བརྒྱད་དེ་ཚང་མ་ལོག་གི་ཧུར་ཐག་བྱེད་ཁ་བྱེད་ཀྱི་ཡོད་རེད། ཏན་ཏན་ད་ང་ཚོ་བདེན་པའི་མཐའ་ཏན་ཏན་གསལ་ཡོང་གི་རེད། ཨེ་ནི་ཚང་མ་ལོག་བློ་བདེ་པོ་ཞིག་བཞུགས་ཨ། ཨེ་བཀྲ་ཤིས་བདེ་ལེགས། ད་ག་ཡིན།